ཅི་སྡེ་དཔོན་ཆེན་མོ་ཟིག་གི་ན་ར་གི་ར། ཨོ་བདེན་གི་བདེན་གི། ད་རྡོར་གྲགས་དེ་ཁྱོས་ཟིག་ཁྲིད་ཡ། ཨོ་ལེ། མ་ཁ་ད་ཕ་ལོ་གི་ཁ་ཉན་ནས་ཕ་ཡུལ་ལ་ཕན་ཐོགས་ནི་ཟིག་གི་དགའ་གི་ཡིན་ན་ཨ་ཁུ་མོ་བ། བདེན་གི་བདེན་གི། ཨོ་བདེན་གི་བདེན་གི། དེ་ད་ངོ་མ་རེད་གོ། རེད་དྲ་ད་མ་ཁ་རིག་གནས་ཅན་ཟིག་ད་ཡིན་དགོ་གི་ན། རིག་གནས་དགོ་གི་གོ། རིག་གནས་དགོ་གི། ཨོ་ལེ། གཙོ་བོ་ད་འཇོན་ཐང་ཙི་གེ་ཟིག་ཡོད་དགོ་གི་ཟེར་ནི་མིན་ནས་རིག་གནས་ཁེར་རོ་རོ་ཐོག་ག་ཅིག་ཞོག་འཇོན་ཐང་ར་དགོ་གི། ཧ་ལ་འདི་ཆི་ཟེར། རིག་གནས་རོ་ཐོག་ག་ཞོག་ཐོག་གོ། དེ་ན་ལྷག་བསམ་ཙི་གེ་ཟིག་དགོ་གི་ཟེར་ན་མིན་འདི་འཇོན་ཐང་དག་གོ་ར་དགེ་ཐོག་ག་ཞོག་ཨོ་ལྷག་བསམ་གཙོ་བོ་ཡིན་ནི་རེད་གོ། ལྷག་བསམ་གཙོ་བོ་ཡིན་ནི་རེད། མ་ཁ་སྙིང་སྟོབས་ལ་ཡོད་དགོ་གི་ཟེར་ནི་མིན་ནས་ལྷག་བསམ་ཁེར་རོ་རོ་ཐོག་ག་ཅིག་ཞོག་ཧ། སྡོད། ཡ། ད་རུང་དེ་ཙམ་ནི་མ་རེད། བཟོད་པ་ར། གཏན་ཚིགས་ར། ཨ་དེ་རེད། བྱམས་བརྩེ་ར། ཉམས་མྱོང་སོགས་གང་མང་མང་ཟིག་འདི་ལྟ་འཛོམས་དགོ་ནི་རེད་ཡ་ཞ་ཡི་གཉིས་ཀ། ཨོ་བདེན་གི་བདེན་གི། མ་འགྲོ་ང་ལ་ཆང་ད་ལོ་ཆང་ད་རུ་མ་ད་རེ་བ་མ་ད་ད་ར་ཡ་གཉིས་ཀ་ནི་མ་ད་རེ་དོ་ནམ་ནམ་སང་ཡ་གར་གྱི་ལ་ར།